བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་12་དང་། ཕྱི་ལོ་2017་ལོའི་ཟླ་བ་2་པའི་ཚེས་པ་8་གཟའ་ལྷག་པ་དང་། ལས་རིམ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། དེ་རིང་གི་ལས་རིམ་འདིའི་ནང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་ལྡི་ལིར་སློབ་གྲྭའི་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་བ་བཞིན། མཐོ་སློབ་ཀྱི་སློབ་མ་ཚོ་ལ་ཡང་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་གཞོན་སྐྱེས་ཚོས་འགན་འཁུར་བླང་དགོས་པའི་སྐོར་ལ་བཀའ་སློབ་སྩལ་བའི་སྐོར་དང་། བལ་ཡུལ་མཆོད་འཇོར་དང་ཀྲུ་ཀྲིང་གཉིས་ཀྱི་ས་གནས་འཐུས་མི་དམ་འབུལ་ཞུས་པའི་སྐོར། ད་ག་ནང་བཞིན་རི་དྭགས་ཆོས་འཁོར་གྱི་ངོ་སྤྲོད་བཅས་ཞུ་རྒྱུ་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པའི་གཞོན་སྐྱེས་ཚོས་མིའི་ལྷན་སྐྱེས་ཀྱི་བྱམས་བརྩེའི་རང་གཤིས་དང་རྣམ་དཔྱོད་གཉིས་བེད་སྤྱད་ནས་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་དགོས་པ་དང་། ཚང་མས་མཉམ་འདུས་ཀྱིས་འགན་འཁྱེར་ཚེ་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུ་གང་ཉིད་ལ་ཡིད་ཆེས་ཡོད་ཅེས་བཀའ་ཕེབས་འདུག། I think it's our common responsibility. Now, this 21st century should not be same like 20th century. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ས་ཕྱོགས་གང་སར་གནམ་གཤིས་ཆ་ནས་ཚ་དྲོད་རྒྱས་བཞིན་པ་དང་། འཁྱགས་རོམ་བཞུར་ཚད་མྱུར་བ། གཏེར་དངོས་སོགས་ཀྱི་ཐོན་ཁུངས་དཀོན་པ་སོགས་ཀྱི་དཀའ་ངལ་འདྲ་མིན་འཕྲད་བཞིན་ཡོད་ཅེས་དང་། འགྲོ་བ་མིའི་ཐུན་མོང་གི་དམིགས་ཡུལ་དེ་ནི་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་པར་བྱ་རྒྱུ་དེ་ཡིན། དེ་ལྟར་ཡོང་བར་ཤེས་ཡོན་དེ་གལ་ཆེན་པོ་ཆགས་ཡོད་ཅེས་དང་། ཤེས་ཡོན་བརྒྱུད་ནས་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པའི་སློབ་གསོ་སྤེལ་དགོས་ཞེས། ཁ་སང་གཟའ་མིག་དམར་ཉིན་རྒྱལ་ས་ལྡི་ལིར་Jesus and Mary ཞེས་པའི་ཡེ་ཤུའི་བུ་མོའི་མཐོ་སློབ་ཏུ་སློབ་མ་2000་བརྒལ་བ་ལ་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཀྱི་བརྗོད་གཞི་གཙོ་བོ་ནི་འབྱུང་འགྱུར་དུས་རབས་དེ་གྲོས་མོལ་དང་ཕན་ཚུན་ཡིད་ཆེས་བློ་གཏད་གཞན་ཕན་བཅས་ཀྱི་བརྒྱུད་ནས་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུ་དེ་ཡིན་པ་རེད། ཁ་སང་སྔ་དྲོ་མཐོ་སློབ་དེར་ཞབས་སོར་འཁོད་སྐབས་མཐོ་སློབ་ཀྱི་གཙོ་འཛིན་དང་། དེ་བཞིན་མཐོ་སློབ་དེར་སློབ་གཉེར་གནང་བཞིན་པའི་བོད་པའི་བུད་མེད་ལྔས་གྲོ་སོ་ཕྱེ་མར་འདེགས་འབུལ་ལམ་ནས་ཕེབས་བསུ་ཞུས་འདུག། དེ་བཞིན་༸གོང་ས་མཆོག་གིས་ལོ་ངོ་བརྒྱ་ཕྲག་རིང་ནས་དམག་འཐབ་བྱས་པའི་ཡོ་རོབ་གླིང་ཆེན་གྱི་ཡུལ་གྲུ་དེ་དག་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་རྒྱ་ཆེ་སའི་ཐོག་ནས་བསམ་བློ་བཏང་སྟེ། རྒྱལ་ཁབ་སོ་སོ་བྱས་ནས་སྡོད་རྒྱུའི་རྒྱལ་ཞེན་གྱི་བསམ་བློ་དོར་ནས། རྒྱལ་ཁབ་སོ་སོར་གནས་པ་ལས་སྤྱི་པའི་སྒྲིག་འཛུགས་གཅིག་གི་འོག་གནས་པ་ཡིན་ན་དགེ་མཚན་ཆེ་བར་མཐོང་ནས། ད་ལྟ་ཡོ་རོབ་སྤྱི་མཐུན་ཞེས་ཡོ་རོབ་ས་ཁུལ་གྱི་རྒྱལ་ཁབ་འདྲ་མིན་མཉམ་འདུས་ཀྱི་སྒྲིག་འཛུགས་དེ་ཆེད་འཛུགས་གནང་བར་བསྔགས་བརྗོད་དང་ཡིད་སྨོན་སྐྱེ་ཞིང་། འབྱུང་འགྱུར་རྒྱ་དཀར་ནག་གཉིས་དང་ཉི་ཧོང་གཙོ་བོར་བྱས་པའི་ཨེ་ཤི་ཡའི་ས་ཁུལ་གྱི་རྒྱལ་ཁབ་ཡོངས་རྫོགས་མཉམ་དུ་འདུས་པའི་ཨེ་ཤི་ཡའི་སྤྱི་མཐུན་གྱི་སྒྲིག་འཛུགས་དེ་འདྲ་ཞིག་དང་། ད་ག་ནང་བཞིན་ཨ་ཧྥེ་རི་ཁ་དང་ལྷོ་ཨ་མི་རི་ཀ་སོ་སོའི་སྤྱི་མཐུན་སྒྲིག་འཛུགས་དེ་འདྲ་བཙུགས་ཐུབ་ཚེ་དགེ་མཚན་ཆེན་པོ་ཡོད་པའི་བཀའ་སློབ་ཡང་ཕེབས་ཡོད་པ་རེད། With real hope, the spirit of European Union eventually should expand in Africa, Africa continent, a big continent, great potential, and similarly Union of South America, and eventually Asia, some union. One of my dream is eventually China, India, Japan, and the rest of the Asian countries create some kind of union. Maybe unrealistic. But I feel that reason, finally, whole world, whole humanity, I think should unite and some kind of united sort of world. ཡང་༸གོང་ས་མཆོག་གིས་ད་ལྟ་ང་ཚོ་ས་གནས་འདིར་ཞི་བདེ་བག་ཕེབས་ངང་གནས་ཡོད་ཀྱང་། འཛམ་གླིང་གི་ས་ཕྱོགས་གཞན་ལ་ཁོང་ཁྲོ་དང་ཞེ་སྡང་ང་རྒྱལ་སོགས་ཀྱི་གཞན་དབང་དུ་སོང་ནས། ང་ཚོ་དང་ཁོང་ཚོ་ཞེས་ཕན་ཚུན་གསོད་རེས་བྱེད་བཞིན་ཡོད། དེར་བརྟེན་ང་ཚོས་དུས་རབས་21་པ་འདི་འདས་ཟིན་པའི་མི་གསོད་ཁྲག་སྦྱོར་གྱི་དུས་རབས་དེ་དང་མ་འདྲ་བར་ཞི་བདེ་ལྷིང་འཇགས་ཀྱི་དུས་རབས་ཤིག་བཟོ་རྒྱུའི་དུས་ལ་བབ་ཡོད་ཅེས་བཀའ་ཕེབས་འདུག། Look, I think this very moment we enjoy peace, tranquility, and joyful. Same moment, some different part of the world killing each other. Unthinkable. ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་རླབས་ཆེན་གྱི་མཛད་ཁུར་གསུམ་སྟེ། བྱམས་བརྩེ་བརྒྱུད་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་གོང་མཐོར་གཏོང་རྒྱུ་སོགས་ནང་གཤིས་རྒྱུད་དང་འབྲེལ་བའི་བཟང་པོའི་རིན་ཐང་གོང་མཐོར་གཏོང་གནང་མཛད་རྒྱུ་དང་། གཉིས་པ། ཆོས་ལུགས་འདྲ་མིན་ཡོད་པ་རྣམས་ཕན་ཚུན་མཐུན་སྒྲིལ་གོང་མཐོར་གཏོང་གནང་མཛད་རྒྱུ། ད་ག་ནང་བཞིན་མཐའ་མ་དེ་བོད་མི་ཞིག་ཡིན་པའི་ཆ་ནས་བོད་བརྒྱུད་ནང་བསྟན་དང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་སྐོར་ལ་བླང་དོར་བཀའ་སློབ་སྩལ་རྗེས་སློབ་ཕྲུག་རྣམས་ཀྱི་དྲི་བར་བཀའ་ལན་སྩལ་འདུག། དེ་རིང་གཟའ་ལྷག་པའི་ཉིན་ས་གནས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཝི་ཝེག་ཨ་ནན་ད་རྒྱལ་སྤྱིའི་ཐེབས་རྩའི་གོ་སྒྲིག་འོག་རྒྱ་གར་གྱི་གཞུང་ཚབ་ཟུར་པ་དང་ཉམས་ཞིབ་པ་མཁས་དབང་སོགས་མི་སྣ་200ལྷག་ལ་རྒྱ་གར་གྱི་གནའ་བོའི་རིག་གནས་དེང་སང་གི་འཛམ་གླིང་དང་སྐབས་དོན་གྱི་འབྲེལ་བ་ཇི་ཆགས་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། བལ་ཡུལ་མཆོད་འཇོར་དང་རྒྱ་གར་བྱང་ཤར་ཀྲུ་ཀྲིང་གཉིས་ཀྱི་ས་གནས་འཐུས་མི་རྣམས་ཀྱིས་ལས་ཁུར་དམ་འབུལ་ཞུས་འདུག་ས་གནས་དེ་གཉིས་ཀྱི་འདེམས་ཐོན་ས་འཐུས་རྣམ་པས་ལས་ཁུར་དམ་འབུལ་ཆེད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་ནས་ལས་ཁུངས་དེའི་ལས་བྱེད་ཟུང་དྲུང་ཟུར་པ་ཚེ་གསུམ་ལྷ་མོ་ལགས་དང་ད་ག་ནང་བཞིན་ཀྲུ་ཀྲིང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་ཆོས་སྐྱོང་མགོན་པོ་ལགས་གཉིས་ས་གནས་སོ་སོར་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། སྤྱི་ཟླ་དང་པོའི་ཚེས་པ་24ཉིན་བལ་ཡུལ་མཆོད་འཇོར་ས་གནས་འཐུས་ཚོགས་སྐབས་བརྒྱད་པའི་འདེམས་ཐོན་ས་འཐུས་ཚོགས་མི་15དང་། སྤྱི་ཟླ་དང་པོའི་ཚེས་པ་25ཉིན་ཀྲུ་ཀྲིང་ས་གནས་འཐུས་ཚོགས་སྐབས་གསུམ་པའི་འདེམས་ཐོན་ས་འཐུས་ཚོགས་མི་ལྔ་བཅས་ཀྱིས་ལས་ཁུར་དམ་འབུལ་ཞུས་འདུག་གཤམ་ལ་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་ནང་པའི་མཚོན་རྟགས་གལ་ཆེ་ཞིག་ཡིན་པའི་རི་དྭགས་ཆོས་འཁོར་སྐོར་ལ་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། དེ་རི་དྭགས་ཆོས་འཁོར་ཟེར་གྱི་འདུག་བ། ང་རང་ཚོ་གསུངས་པ་ནང་བཞིན་རེད། ནང་པའི་གཙུག་ལག་ཁང་དེ་ཚོའི་སྒང་དེ་ཡག་དེ་དེ་འདྲས་བྱས་ནས་རི་དྭགས་ཆོས་འཁོར་དེ་སྤྱིར་བཏང་གང་ས་ག་ལ་ཡོད་པ་ཅིག་རེད་བ་ལ། ད་ནང་པའི་གཙུག་ལག་ཁང་ཐོག་ཁ་ལ་ཡོད་བསྡད་པ་དེ་འདྲས་ཅིག་རེད། དེ་ཡང་མཚོན་དོན་དེ་ལ་ཡག་དེ་དེ་ནས་རིམ་པ་མང་པོ་ཅིག་ཡོད་ཡོད་མ་རེད། ད་བྱ་སྟངས་དེ་ནི་ཁག་མང་པོ་ཅིག་ལ་བྱ་སྟངས་ཅིག་རྩ་བའི་བྱུང་ས་དེ་འདུག་ལྟ་ན། ཨ་ནི་དང་པོ་དཀྱིལ་འཁོར་ཟེར་བྱས་པ། དཀྱིལ་འཁོར་ང་ཚོ་ཁ་སང་སྔོན་མ་ཞུས་པ་ནང་བཞིན་དཀྱིལ་འཁོར་ཟེར་ཏེ། དཀྱིལ་འཁོར་གྱི་ནང་ལོགས་ལ་ཡག་དེ་ནི་སྔགས་ཀྱི་ཆོ་ག་དང་འབྲེལ་ནས་ཡོང་དུས་ཙམ་ནས་དེ་རི་དྭགས་ཆོས་འཁོར་ཟེར་དུས་ཚོད་གཞལ་ཡས་ཁང་གི་ནི་ག་རེ་ཟེར་དགོས་རེད་ད་ཐོག་ལ་ཡོང་གི་འདུག་བ། དེ་གཞལ་ཡས་ཁང་གི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཆོས་ཀྱི་འཁོར་ལོ་ཟེར་དེ་རི་དྭགས་ཟེར་དེ་དང་ཆོས་ཀྱི་འཁོར་ལོ་ཟེར་དེ་གཉིས་གཉིས་ཀྱི་རི་དྭགས་ཟེར་གཉིས་གཉིས་ཀྱི་རི་དྭགས་ཕོ་མོ་ཟེར་གྱི་འདུག་བ། རི་དྭགས་ཕོ་ཡི་སྡེ་ཚན་ཕོ་གཅིག་དང་མོ་གཅིག་བྱས་རི་དྭགས་ཕོ་མོ་ཟེར་ལབ་སྟངས་གཅིག་བྱས། ཆོས་འཁོར་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་པ་སངས་རྒྱས་པའི་ཆོས་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ཚུར་སྙིང་པོ་བསྡུས་པ་ཡིན་ན་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ནའོ་ཟེར་ནས་གསུངས་པ་ནང་བཞིན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་ཆོས་དེ་ལ་ཡང་དེ་ལུང་གི་ཆོས་འཁོར་གཅིག་དང་རྟོགས་པའི་ཆོས་འཁོར་བྱས་ནས་དེ་ཚེ་གཉིས་ཡོང་གི་རེད། ལུང་གི་ཆོས་འཁོར་དེ་ཨ་ནི་བཀའ་སྡེ་སྣོད་གསུམ་གྱི་འཆད་ཉན་དེ་རེད། རྟོགས་པའི་ཆོས་འཁོར་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེ་ཅིག་ཅིག་རེད། དེ་འདྲ་བ་དེ་ཨ་ནི་གཅིག་ལ་གཅིག་ལྟོས་ཡིན་པ་དང་ད་གཅིག་གིས་གཅིག་ལ་ཡང་དེ་བརྟེན་ནས་ཡོད་བསྡད་པ་དེ་མཚོན་བྱེད་ལ་འཁོར་ལོ་ཟེར་ད། དཔེར་ན་རྟོགས་པའི་ཆོས་འཁོར་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་བསྡད་པའི་རྟོགས་པ་དེ་ཁ་ཐུག་གདུལ་བྱའི་རྒྱུད་ལ་སྤོ་ཡ་དེ་ཡོད་མ་རེད། དེ་ལ་ཡིན་ནའི་སངས་རྒྱས་ཀྱིས་ཆོས་གསུངས། གདུལ་བྱས་ཉམས་སུ་བླངས་པ་ལ་བརྟེན་ནས་དེ་གོང་མ་ནས་འོག་མ་ལ་འཕོ་བར་བྱེད་ཡ་གི་འཁོར་ལོའི་འགྲོ་སྟངས་གཅིག་ཡོད་རེད་བ་ད། དེ་ནས་ཡང་ལུང་གི་ཆོས་ཟེར་ཡ་དེ་ལུང་གི་ཆོས་འདི་བི་གའི་བཀའ་སྡེ་སྣོད་གསུམ་པོ་འདི་གི་འདི་གཅིག་ལ་གཅིག་བརྟེན་བྱས་ནས་སྒྲུབ་སྟངས་གཅིག་འདུག་བ། དཔེར་ན་མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད་ཟེར་ཡ་དེ་གི་འདི་ཀོ་ཕན་ཚུན་གཅིག་ལ་གཅིག་བརྟེན་འདྲ་བོ་ཅིག་ཡོད་བསྡད་པ་ཅིག་བརྗོད་བྱ་བསླབ་པ་གསུམ་པོ་འདི་འདུལ་བའི་སྡེ་སྣོད་ཀྱི་བསླབ་པ་འདི་འདུལ་བའི་སྡེ་སྣོད་ཀྱི་བརྗོད་བྱ་འདི་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཡིན་པ། མདོ་སྡེའི་སྡེ་སྣོད་ཀྱི་བརྗོད་བྱ་འདི་ཏིང་ངེ་འཛིན་གྱི་བསླབ་པ་ཡིན་པ། མངོན་པའི་སྡེ་སྣོད་ཀྱི་བརྗོད་བྱ་འདི་ཤེས་རབ་ཀྱི་བསླབ་པ་ཡིན་པ་བྱས། འོ་འདི་འདྲའི་བརྗོད་བྱ་གསུམ་པོ་འདི་ཨ་ནི་ཕན་ཚུན་གཅིག་ལ་གཅིག་བརྟེན་ཅིག་ག་འདྲ་ཅིག་ཡོང་གི་རེད་ཟེར་ལྟ་འོང་པ་ཡིན་ན། རེད་བ། ད་ལྟ་བསམ་གཏན་གྱི་ཏིང་ངེ་འཛིན་ཡག་པོ་ཅིག་ཐོབ་པར་བྱེད་པ་ལ། བསམ་གཏན་ཡག་པོ་ཅིག་ཐོབ་པར་བྱེད་པ་ལ་ཚུལ་ཁྲིམས་ཀྱི་ད་ག་ན་ལུས་ངག་གི་ཉེས་སྤྱོད་སྡོམ་པ་ལ་བརྟེན་ནས་ཡོང་གི་འདུག་ཨང་། འདྲ་ཡིན་དུས་ཙང་ནས་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་སེམས་བརྟན་པོ་ཡག་པོ་ཡོང་ཡ་ཅིག་དང་། སེམས་བརྟན་པོ་དེའི་སྒང་ལ་ཡང་བརྟེན་ནས། བསམ་གཏན་སེམས་ལ་དབང་སྒྱུར་རྒྱལ་པོ་དེ། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་གསུངས་པ་ནང་བཞིན། བཏང་བ་ཡིན་དུས་ཙང་ནས་བི་གའི་ཡུལ་ཤེས་རབ་ཀྱི་ཕྱོགས་ལ་གང་ག་ལ་འགྲོ་ཐུབ་ཡ་ཡོད་མཁན་ཅིག་འདུག་སེ་བྱས་ནས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ་འདི་རྨང་གཞི་འདྲ་བོ་བྱས། དེའི་སྒང་ལ་ཡང་དེ་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་འདི་གིས་ཅིག་འཛིན་པར་བྱེད་མཁན་འདྲ་བོ། རྐྱེན་དེ་གཅིག་རེད། དེ་ལ་བརྟེན་ནས་ཨ་ནི་ཤེས་རབ་ཀྱི་བསླབ་པའི་སྤང་བྱ་མི་མཐུན་ཕྱོགས་དེ་ག་དེ་འཇོམས་པར་བྱེད་ཡ་དེ་གཅོད་པར་བྱེད་ཡ་དེ་དེ་ལ་བརྟེན་ནས་ཡོང་གི་རེད། འཁོར་ལོ་ལ་ཡང་དེ་དཀྱིལ་དེ་ལྟེ་བ་བྱས་གཅིག་བྱས། ཨ་ནི་མུ་ཁྱུད་བྱས། དེ་ནས་རྩིབས་བྱས་ནས་ཡོང་གི་འདུག་ད་འཁོར་ལོ་ལ་ཡང་དེ་གལ་ཆེ་བ་གསུམ་ཚང་གི་འདུག་ཨང་། དེ་ཡིན་ཙང་ནས་འཁོར་ལོའི་ལྟེ་བ་དང་ཆོས་མཐུན་པ་དེ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཡིན་པ་བྱས། འཁོར་ལོའི་རྩིབས་དང་ཆོས་མཐུན་པ་དེ་ཨ་ནི་ཤེས་རབ་ཀྱི་བསླབ་པ་དེ་ཡིན་པ་བྱས། འདིའི་མུ་ཁྱུད་སྒོར་སྒོར་མཐའ་ནས་ཚུར་སྒོར་སྒོར་ཅིག་ཡོད་བསྡད་པ་དེ་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ཆོས་མཐུན་པ་བྱས། གང་འདྲ་བྱས་ནས་ཆོས་མཐུན་དགོས་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་འདྲ་བོ་དེ་ཨ་ནི། བདག་ལྟའི་ཞེན་ཡུལ་གྲུབ་འགོག་ཕྱི་ནང་གཉིས་གསུངས་པ་ནང་བཞིན། བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་གིས་ཉོན་མོངས་སྐྱེས། དེ་ལ་བརྟེན་ནས་ལས་བསགས་འཁོར་བ་འཁོར་གྱི་ཡོད་དུས་ཙང་ནས་གཅོད་པར་བྱེད་པ་དེའི་གཙོ་བོ་དེ་ཨ་ནི། རེད་བ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་གསུངས་པ་ནང་བཞིན་གཏི་མུག་བཅོམ་པར་བྱེད་པ་ལ་ཤེས་རབ་ཀྱི་བསླབ་པ་དེ་དགོས་ཀྱི་རེད་བ་དང་། དེ་འདྲའི་ཤེས་རབ་ཀྱི་བསླབ་པ་དེ་ཨ་ནི་རྩིབས་དང་ཆོས་མཐུན་པ་རེད། རྩིབས་ཀྱི། འཁོར་ལོའི་རྩིབས་ཀྱི་མི་མཐུན་ཕྱོགས་དེ་ག་དེ་གཅོད་པར་བྱེད་པ་རེད། དེ་ནང་བཞིན་ཤེས་རབ་ཀྱི་བསླབ་པ་དེ་མི་མཐུན་ཕྱོགས་དེ་ག་གཅོད་པར་བྱེད་པ་ལ་ཆོས་མཐུན་ཡོད་རེད་ཅེས། ད། དེ་འདྲའི་ཤེས་རབ་ཀྱི་བསླབ་པ་དེ་ཡག་པོ་ཡོང་བར་བྱེད་པ་ལ་ཏིང་ངེ་འཛིན་གྱི་བསླབ་པ་དེ་གིས་ཅིག་ཚུར་ཟིན་ནས་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོ་ནི་དཔེར་ན། ཞི་གནས་དང་ལྷག་མཐོང་ཟེར་ལབ་དུས་ཙང་ནས། ལྷག་མཐོང་ཤེས་རབ་དེ་སྟ་རེ་རྣོན་པོ་དང་འདྲ་བ་ཅིག་རེད། ཨ་ནི་ཏིང་ངེ་འཛིན་དེ་མི་དཔུང་པ་བརྟན་པོ་དང་འདྲ་བ་ཅིག་རེད། མི་དཔུང་པ་བརྟན་པོ་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་སྟ་རེ་དེ་བཅད་ཡ་དེ་ག་དེ་གང་བཅད་ས་དེ་དང་པོ་གཞུ་ས་དེ་ལ་མུ་མཐུད་མུ་མཐུད་ནས་འགྲོ་གི་རེད་བ་ད། དེ་མེད་ན་ཡར་གཞུས་མར་གཞུས་ན་ཁོ་ལས་སླ་པོ་བཅད་ཐུབ་རོགས་བྱེད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི། ཤེས་རབ་ཀྱི་བསླབ་པ་དེ་ཡོད་པ་དེ་གང་ལ་བརྟན་པོ་ཅིག་ཡོད་པ་དེ་ཏིང་ངེ་འཛིན་གྱི་བསླབ་པའི་ཕྱིར་ཙང་ནས་ཏིང་ངེ་འཛིན་གྱི་བསླབ་པ་དེ་མོ་རྒྱུད་དེ་དང་ཆོས་མཐུན་པ་རེད་ཅེས། དེ་གཉིས་གཉིས་པོ་དེ་རྨང་གཞི་ག་ལ་བརྟེན་ནས་ཟེར་ན་འཁོར་ལོ་དེ་ལྟེ་བ་ལ་བརྟེན་པ་ནང་བཞིན་ཨ་ནི་དེ་ག་དེ་ཚུལ་ཁྲིམས་ཀྱི་བསླབ་པ་ལ་ཡང་རྨང་གཞི་ཚུལ་ཁྲིམས་ཀྱི་བསླབ་པ་བརྟེན་ནས་ཡོང་དགོས་པ་རེད། དེ་འདྲའི་བྱེ་བྲག་སྨྲ་བའི་སློབ་དཔོན་དེ་འདྲ་གིས་སྔོན་མའི་རྒྱ་གར་མཁས་པའི་སློབ་དཔོན་དེ་འདྲ་གིས་དེ་འདྲ་གསུངས་འདུག་ཨང་། འོ་དེ་ལ་ཡང་ཨ་ནི་འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་རིན་པོ་ཆེ་དེ་ཡུལ་གཞན་ནས་གཞན་དུ་འགྲོ་བའི་དཔེ་དོན་བྱ་ཡ་ཡོད་རེད། བསླབ་པ་གསུམ་ལ་སྦྱར་ནས་དཔེ་དོན་བྱ་ཡ་ཡོད་རེད། དེ་ཡང་སྙིང་པོ་འདྲ་བོ་གཅིག་དེ་ཨ་ལས་དཔེ་མཚོན་གཅིག་དེ་བཞག་ན་རེད་བ། འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་དེ་ལ་ཡང་དེ་ནི་མོ་རྒྱུད་དང་རྩིབས་དང་ལྟེ་བ་གསུམ་ཡོད་པ་བཞིན་དུ། ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་བསླབ་པ་གསུམ་དེ་ལ་ཡང་ཏིང་ངེ་འཛིན་གྱི་བསླབ་པ་དང་ཨ་ནི་ཤེས་རབ་ཀྱི་བསླབ་པ་དང་ཚུལ་ཁྲིམས་ཀྱི་བསླབ་པ་བྱས་ནས་རེད་བ། ཚུལ་ཁྲིམས་ཀྱི་བསླབ་པའི་རྨང་གཞི་བྱས། ཨ་ནི་དེ་སྒང་ལ་ཤེས་རབ་ཀྱི་བསླབ་པ་དེ་དང་ཏིང་ངེ་འཛིན་གྱི་བསླབ་པ་དེ་སྐྱེད་པར་བྱེད་པ་དེ་འདྲ་ཅིག་གི་མཚོན་དོན་ཅིག་རེད། བྱས་ཙང་ནས་ཆོས་འཁོར་དེ་བྱས། ད་ཆོས་འཁོར་དེ་ལ་གཡས་གཡོན་ལ་ཡང་དེ་འདི་རི་དྭགས་ཕོ་མོ་གཉིས་འདུག་བ། གཡས་སུ་དེ་ནི་ཐབས་དང་ཤེས་རབ་ལ་སྦྱར་བཞག་པ་དེ་འདྲའི་ཕྱག་དཔེ་ཁ་ཤས་ནང་དེ་འདྲའི་འདུག་བསམ་བྱུང་། རི་དྭགས་ཕོ་མོ་གཉིས་དེ་ཐབས་ཤེས་ནང་པ་སངས་རྒྱས་པའི་ཆོས་དེ་སྙིང་པོ་ཚུར་བསྡུས་ན། དེ་འདྲའི་གི་བསླབ་པ་གསུམ་པོ་དེ་ཡང་ཐབས་ཤེས་གཉིས་སུ་བསྡུས་བྱས་ནས། ཐབས་ཀྱི་ཕྱོགས་གཅིག་དང་། ཤེས་རབ་ཀྱི་ཕྱོགས་གཅིག་བྱས་ནས་གཉིས་ཡོད་རེད། རེད་བ། ཨ་ནི་ཐབས་ཕྱོགས་མཚོན་པའི་རི་དྭགས་ཕོ་དེ་དང་ཤེས་རབ་ཀྱི་ཕྱོགས་མཚོན་པའི་རི་དྭགས་མོ་དེ་གཉིས་གཉིས་དེ་མཚོན་བྱེད་གཅིག་ཡང་དེ་རི་དྭགས་ཕོ་མོ་གཉིས་དེ། ག་རེ་ཟེར་དགོས་རེད། རི་དྭགས་ལབ་དུས་ཙ་ནས་ཁོ་གཅན་གཟན་ཟེར་ནས་ཤ་ཟན་གྱི་རིགས་འདྲ་བོ་ཅིག་དང་རི་དྭགས་ལབ་དུས་ཙ་ནས་ཡང་ཁོ་རྩྭ་ཟན་གྱི་རིགས་འཚེ་བ་མེད་པ་འདྲ་བོ་ཅིག་མཚོན་སྟངས་ཅིག་དེ་ལ་འགྲེལ་བཤད་རྒྱག་མཁན་ཡང་ཡོད་པ་རེད། རེད་བ། འོ། སངས་རྒྱས་ཀྱི་འཁོར་ལོ་ཆོས་ཀྱི་འཁོར་ལོ་དེ་གི་མི་མཐུན་ཕྱོགས་ཨ་ནི་གཅོད་པར་བྱེད་པ་ཅིག་ཤེས་རབ་མཚོན་བྱེད་ཅིག་དང་གཅིག་དེ་གི་ཨ་ནི་སྤྱོད་པ་འཚེ་བ་མི་བྱེད་པ་མཚོན་སྟངས་ཅིག་ཡོད་རེད། ཡང་བྱ་སྟངས་གཅིག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་སྔོན་མ་ད་ལོ་2500འི་གོང་ལ་ཡང་དེ་དར་ཡོང་དུས་ཙ་ནས་ཡང་སངས་རྒྱས་བཅོམ་ལྡན་འདས་ཆོས་དེ་མུ་སྟེགས་པའི་སྟོན་པ་མང་པོ་དར་བསྡད་སའི་དཀྱིལ་ལ་ཡང་དེ་བྱུང་བ་ཞིག་རེད་བ། དེ་ཡིན་དུས་ཙ་ནས་མུ་སྟེགས་པའི་སྟོན་པའི་དཀྱིལ་ནས་ཡང་དེ་དར་ནས་ཨ་ནི་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་དང་ལྡན་པའི་གང་ཟག་ཅིག་གིས་དཔྱད་ནས་དད་པ་སྐྱེ་བ་ཅིག་ཡོང་ཡོང་དུས་ཙ་ནས་དེ་ཡང་དེ་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ལ་ཡང་མུ་སྟེགས་རྣམས་ཀྱིས་ཀྱང་གུས་པས་བཏུད་ཅིང་ཤེས་རབ་དང་ལྡན་པའི་སྒོ་ནས་ནི། མུ་སྟེགས་བྱེད་མཚོན་བྱེད་ལ་རི་དྭགས་གཉིས་དེ་རེད། བྱ་སྟངས་གཅིག་དེ་གིས་གུས་པས་བཏུད་པ་བྱེད་བྱེད་དེ་རེད། རེད་བ། གོ་རྒྱུ་གཅིག་དེ་འདྲས་ཅིག་ཡིན་པ་རེད། གཅིག་དེ་ལ་རི་དྭགས་ཕོ་མོ་གཉིས་དེ་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ལ་ནི། གདུལ་བྱ། ཐེག་པ་ཆེན་པོ་དང་ཐེག་པ་དམན་པའི་གདུལ་བྱ་རིགས་གཉིས་ཀྱིས་ཨ་ནི་མིག་རྩ་གཅིག་ཏུ་དེ་འཁོར་ལོ་ལ་ཡང་བལྟས་ནས་ཨ་ནི་རི་དྭགས་དགྲ་ལ་ཆགས་པ་ལྟ་བུ་ཟེར་དུས་ཙང་ནས་རི་དྭགས་པའི་སྒྲ་སྙན་པ་ལ་ཆགས་བསྡད་པའི་རི་དྭགས་རིགས་གཅིག་དེ་རྔོན་པས་བསད་མཁན་ཡོང་པ་ཡིན་ནའི་ཨ་ནི་ཁོ་དགྲ་དེ་ལ་དཔེ་ཞེ་པོ་ཅིག་ཡིད་འགྲོ་བ་ཆགས་ཡོང་དུས་ཙང་ནས་ཧ་མ་གོ་བ་དེ་འདྲ་ཡོང་གི་ཡོད་རེད་ཟེར་འདུག་བ། ཏིང་ངེ་འཛིན་པ་ད་ག་ཟུག་ར་ད་ཕ་གི་ཡིད་ཞུགས་པ་འདྲ་བོ་བྱས་ནས་རི་དྭགས་ཕོ་མོ་གཉིས་དེ་ཨ་ནི་གདུལ་བྱ་མཚོན་བྱེད་བྱས། ཆོས་འཁོར་དེ་གིས་ཡང་གདུལ་བྱ་དེ་ལ་སྟོན་པའི་ཆོས་མཚོན་བྱེད་ཅེས་བྱ་བ་འདུག་བྱ་སྟངས་རིགས་གཅིག་ཡོད་པ་ཅིག་ད་ག་ན་རིགས་དེ་ཚང་མ་ལོ་སྦྱོར་ཚུལ་རིགས་ཁག་ཁ་ཤས་ཡོད་རེད། དེ་ལས་ཡིན་ནའི་ནི་ག་སོ་ར་སངས་རྒྱས་ཀྱི་གསུང་རབ་དེ་ཡང་རྒྱ་གཞུང་ཟེར་དུས་ཙ་ནས་རང་རང་གི་བསོད་ནམས་དང་དེ་ལ་དཔག་པའི་གོ་བ་རེ་རེ་རྒྱབ་ཆོག་གི་ཡོད་རེད། དོན་དག་སྙིང་པོ་དེ་ནི་འགལ་གྱི་མེད་ད་དེ་ག་དེ་རེད་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་བརྟེན་ནས་མུ་སྟེགས་བྱེད་ལ་སོགས་པ་དེ་དག་ཀྱང་ཨ་ནི་གུས་པས་འདུད་པ་བྱུང་བ་རེད་ཟེར་ན་འགྲིག་བསྡད་པ་རེད་ད། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ནས་ཨ་ནི་དེ་ལ་བརྟེན་ནས་བསླབ་གསུམ་གྱི་ ཆོས་འཁོར་དེ་ག་དེ་བསྐོར། ད་ལོངས་སྐུ་ཆོས་འཁོར་བསྐོར། གདུལ་བྱའི་རྒྱུད་ལ་རྟོགས་པ་དེ་ག་སྐྱེས་ཡོང་ཙང་ནས་གདུལ་བྱ་རིགས་ཅན་གསུམ་མམ་ཐེག་པ་ཆེ་ཆུང་གི་རིགས་ཅན་གཉིས་དེ་ག་དེ་འདུས་པར་བྱས་པ་དེ་མཚོན་ཡག་དེ་དེ་འདྲ་ཅིག་རེད། དེ་ད་རི་དྭགས་ཆོས་འཁོར་ཟེར་དེ་དེ་འདྲ་ཡིན་དུས་ཙང་ནས་དགོན་པ་ཅིག་ནང་པའི་དགོན་པ་ཅིག་མཇལ་དུས་ཙང་ནས་ཡི་གེ་གང་ཡི་གེ་ཨོ་རི་དྭགས་ཆོས་འཁོར་ཅིག་མཇལ་བ་ད་ག་ན་ཨོ་དེ་ལ་ནང་པའི་དགོན་པ་འདུག་དེའི་ནང་ལ་ཡང་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་ཡོད་རེད། དེ་ལ་སྡེ་སྣོད་གསུམ་གྱི་ཐོས་བསམ་སྒོམ་གསུམ་བྱེད་ཡ་ཡོད་རེད་བསམ་ཧ་གོ་ཡག་གི་ཆེད་དུ་འདིའི་སྒང་ལ་ཡང་རི་དྭགས་ཆོས་འཁོར་དེ་བྱ་བ་རེད་བསམ་གྱི་འདུག་སོ་སོའི་མཇལ་ཁ་ཕྱིན་ནས་འདིའི་དོན་དག་འདི་གོ་རྒྱུ་དེ་འདྲས་ཅིག་ལེན་དགོས་ཀྱི་རེད་བསམ་ཙང་འོ་དེ་འདྲས་ད་ང་རང་བསམ་ཚུལ་འདྲ་བོ་ཅིག་དེ་རེད། འདི་མཚམས་ནས་དེ་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་དྲ་ཚིགས་ཁ་བྱང་tibetonline.tv་དང་། ཡུ་ཊུབ་ཀྱི་ནང་དུ་Tibet TV་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་ཉིན་རེའི་གསར་འགྱུར་རྒྱས་པ་ཁག་གཟིགས་ཐུབ་ཀྱི་རེད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་12་པའི་ཚེས་13་ཆད་པའི་14་དང་། སྤྱི་ཟླ་2་པའི་ཚེས་9་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ནམ་སོ་འབྱུང་འཕྲོད་རླུང་གཉིས་འབྱུང་འཕྲོད་བཟང་པོ་ཡོད་ཀྱང་རྒྱ་རྩིས་ཀྱི་ས་བདག་ཡན་གོང་དང་ཉི་ནག་ཆགས་པས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་རབ་ཏུ་བྱུང་བ་དང་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་གསར་རྒྱག་བྱེད་པ་དང་ཁང་པ་གསར་དུ་སྤོ་བ། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ། ཁང་པ་ཉོ་ཚོང་བྱེད་པ། གལ་ཆེའི་ལས་དོན་རིགས་གསར་དུ་འགོ་འཛུགས་གནང་རྒྱུ་མེད། འོན་ཀྱང་རང་ཉིད་ནམ་རྒྱུན་ལྡན་གྱི་ལས་དོན་གནང་ན་ཆོག་པ་ཡིན། ལྷག་པར་དུ་དམག་གི་ནང་ཁུལ་ཁ་མཆུ་རྩོད་པ་དང་ཁྲིམས་ལ་ཞུ་གཏུག་བྱེད་རྒྱུ་སོགས་རང་རྒྱལ་གཞན་ཕམ་གྱི་ལས་དོན་གནང་རྒྱུ་མེད་པའི་དགོངས་འཆར་ཡོང་བ་ཞུ། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་རྒྱུ་གཟབ་དགོས། གལ་སྲིད་མ་འགྲོ་ཀ་མེད་ཆགས་པ་ཡིན་ན། ནང་ནས་ཕྱི་ལ་མ་ཐོན་གོང་སྒོ་འགྲམ་དུ་ཇ་ཚགས་ནང་ཆུ་འཛར་བའི་གཏོར་བཅོས་བྱས་ན་ཆོག་པ་ཡིན། ཐུགས་རྗེ་ཆེ།